རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཞོ་སྟོན་བཟང་ཅེས་སྨོན་འདུན་ཞུ་རྒྱུ་ཡིན། དེ་རིང་ནི་ང་རང་རྣམ་པ་ཚོ་བོད་ཟླ་6་པའི་གནམ་གང་ཡིན་པ་དང་། དེ་རིང་གི་དུས་ཚིགས་འདི་ནི་བཀྲ་ཤིས་རྟགས་བརྒྱད་གནམ་ལ་བཟང་བའི་གི་དུས་བཟང་ཞིག་རེད། ད་ག་ནང་བཞིན་ང་རང་རྣམ་པ་ཚོ་དེ་རིང་ནི་བོད་རིགས་སྤུན་གྲོགས་ཡོངས་ཀྱིས་མཁྱེན་གསལ་ལྟར་གྱི་ཞོ་སྟོན་གྱི་དུས་སྟོན་ཉིན་མོ་ཞིག་ཡིན་པ་དང་། ཞོ་སྟོན་འདི་ནི་ང་ཚོ་དཔལ་ལྡན་འབྲས་དཀར་སྤུངས་པའི་དགོན་འདི་རྗེ་འཇང་ཆོས་རྗེ་བཀྲ་ཤིས་དཔལ་ལྡན་ལགས་ཀྱིས་1416་ལོ་ལ་བཞེངས་པའི་གི་དཔལ་ལྡན་འབྲས་དཀར་སྤུངས་པའི་དགོན་འདི་རི་འདབས་སུ་ཨ་ནི་རྗེ་རིན་པོ་ཆེ་ལགས་ཀྱིས་གནས་རྣམ་ཡིན་ན་རེད། ད་ག་ནང་བཞིན་གྱི་ལུང་བསྟན་གནང་བ་ནང་བཞིན་གྱི་གླང་ཆེན་དང་ཉལ་དང་འདྲ་བའི་གི་ང་ཚོ་གི་ད་རི་རྒྱབ་དེའི་སྟེང་དུ་ང་ཚོ་གོས་སྐུ་འགྲེམས་སྟོན་གནང་དང་གནང་བཞིན་འདུག་ད་གོས་སྐུ་དེ་ཡིན་པ་ཆ་བཞག་ན་ང་རང་རྣམ་པ་ཚོ་གི་འབྲས་སྤུངས་དགོན་པའི་གི་ང་ཚོ་གདན་རབས་བརྒྱད་པ་འཇམ་དབྱངས་དགའ་བའི་བློ་གྲོས་ཀྱིས་ཞལ་བཀོད་གནང་བ་དང་། ད་ག་ནང་བཞིན་སྣེའུ་རྫོང་དཔོན་ནང་པ་ཟམ་མགོན་གྱིས་ཡང་ཚ་དང་བསྟན་པའི་སྦྱིན་བདག་འགའ་ཞིག་གིས་ཨ་ནི་དེ་ནས་སྦྱིན་བདག་དོན་བཅས་ཀྱིས་ང་ཚོ་1493་ལོ་ནས་དར་བ་ཞིག་རེད་ཤག་དེ་རྗེས་ང་རང་རྣམ་པ་ཚོ་རིག་གསར་གྱི་སྐབས་སུ་ལམ་རིམ་པ་ངག་དབང་ཕུན་ཚོགས་ལགས་ཀྱིས་ཨ་ནི་དེ་ནས་མར་ཡང་སླར་ཡང་ང་རང་རྣམ་པ་ཚོ་ད་ལྟའི་རྒྱབ་ཕྱོགས་སུ་ཡོད་པའི་སྟོན་པ་གཙོ་འཁོར་གསུམ་གྱི་གོས་སྐུ་འདི་ཨ་ནི་སླར་ཡང་ང་ཚོ་གི་དད་ལྡན་སེར་སྐྱ་མང་ཚོགས་ཀྱི་སྤྱན་ལམ་དུ་འགྲེམས་སྤེལ་ཞུས་གནང་ཤག་ད་ད་ག་ནང་བཞིན་གྱི་ཨ་ནི་གུས་མོས་དེ་ནས་ཀྱི་བཀྲ་ཤིས་ཀྱི་སྨོན་འདུན་དང་རྟེན་འབྲེལ་བཟང་བའི་གི་སྨོན་འདུན་ཞུ་གི་ཡིན་ལ། ད་ག་ནང་བཞིན་གྱི་ང་ཚོ་འཇིག་རྟེན་གྱི་ས་ཕྱོགས་གང་སར་བཞུགས་ཡོད་པའི་གི་བོད་རིགས་སྤུན་གྲོགས་ཡོངས་ང་ཚོ་བློ་ཆོས་སུ་འགྲོ་བ་དང་ཆོས་ལམ་དུ་འགྲོ་བ། ལམ་ལ་བར་ཆད་མེད་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན་ལ། ཞོ་སྟོན་གྱི་དུས་བཟང་འདི་དང་བསྟུན་བྱས་ཀྱི་ཨ་ནི་ང་རང་རྣམ་པ་ཚོ་བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་དང་། ངུར་སྨྲིག་གི་ན་བཟའ་གསོལ་བའི་གི་དགེ་འདུན་གྱི་སྡེ་འདི་སླར་ཡང་ཇེ་མང་དང་། ད་ག་ནང་བཞིན་གྱི་སྤུས་ཀ་ལེགས་པ། ད་ག་ནང་བཞིན་གྱི་བླ་མ་དཀོན་མཆོག་ཡི་དམ་དང་ཆོས་སྐྱོང་མཁའ་འགྲོ་དཔའ་བོ་ལ་སོགས་ཀྱིས་ང་ཚོ་བྱིན་གྱིས་བརླབས་པའི་གི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་ཞུ་གི་ཡིན། སླར་ཡང་ལྷན་རྒྱས་ཚོ་ལ་ངས་དཔལ་ལྡན་འབྲས་དཀར་སྤུངས་པའི་དགོན་གྱི་ཞོ་སྟོན་གྱི་མཛེས་པའི་གི་མཛེས་ལྗོངས་ཤིག་དང་བྱིན་རླབས་ཀྱི་རྣམ་པ་ཞིག་ལྷན་རྒྱས་ཚོའི་སྙན་ལམ་དུ་ཨ་ནི་མཉམ་སྤྱོད་ཞུ་གི་ཡིན། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཞོ་སྟོན་གྱི་ཉིན་མོ་དེ་ཁྱེད་རང་ཚོ་དང་ཞལ་མཇལ་བྱུང་བ་ཧ་ཅང་གི་དགའ་པོ་བྱུང་། ཚང་མར་བཀྲ་ཤིས་བདེ་ལེགས། ད་དེ་རིང་ནི་བོད་ཟླ་6་པའི་གནམ་གང་རེད་ལ། ཞོ་སྟོན་གྱི་ཉིན་དང་པོ་ཡང་རེད། ཞོ་སྟོན་གྱི་ཉིན་དང་པོ་དེ་ལ་ཡ། དཔལ་ལྡན་འབྲས་སྤུངས་དགོན་དང་སེ་ར་ཐེག་ཆེན་གླིང་གཉིས་ནས་གོས་སྐུ་བཀྲམ་ནས་ཞོ་སྟོན་གྱི་དབུ་ཚུགས་པ་རེད། བྱས་ན་ཞོ་སྟོན་དོན་དག་ག་རེ་ཡིན་ན། དུས་ཆེན་འདི་བྱུང་ནས་ད་བར་ལ་ཡ་དུས་ཚོད་ག་ཚོད་ཕྱིན་ཡོད་ན། དུས་ཆེན་འདིའི་རིང་ལ་ཡ་བྱེད་སྒོ་གང་དག་ཡོད་ན། ད་ག་ནང་བཞིན་དུས་ཀྱི་འཕོ་འགྱུར་དང་བསྟུན་ནས་ཞོ་སྟོན་ལ་ཡ་འཕེལ་རྒྱས་དང་འགྱུར་ལྡོག་ཇི་འདྲ་བྱུང་ཡོད་ན། དེ་ཡང་དུས་རབས་17་པའི་གོང་ལ་ཡང་ཞོ་སྟོན་འདི་ཉིད་ཆོས་ལུགས་རྐྱང་པའི་བྱེད་སྒོ་ཞིག་ཡིན་ས་རེད་ཤག་ད་དེ་དམངས་ཁྲོད་ཀྱི་ཤོད་རྒྱུན་བྱས་པ་ཡིན་ན། སྐབས་དེ་དུས་ས་ག་ཟླ་བ་ནས་བྱས་བོད་ཟླ་6་པའི་བར་ལ་ཡང་དགེ་འདུན་པ་རྣམས་ཕྱི་ལོགས་ལ་ཡང་ཐོན་གྱི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། ད་དུས་ཚོད་དེའི་རིང་ལ་ཡང་ནི་རྩྭ་རྩི་ཤིང་ཧ་ཅང་གི་ཕུན་སུམ་ཚོགས་པོ་ཡོད་མ་ཟད། ཨ་ནི་འབུ་སྲིན་སྣ་ཚོགས་ཧ་ཅང་གི་མང་པོ་ཡོད་ཙང་། ཕྱི་ལོགས་ལ་ཕྱིན་པ་ཡིན་ན་ཨ་ནི་འབུ་སྲིན་རྡོག་རྫིས་དེ་བཞིན་ཤི་འགྲོ་གི་ཡོད་རེད། བྱས་ཙང་ཁོ་རང་ཚོས་སྐབས་དེ་དུས་ཨ་ནི་ཟླ་བ་6་པའི་བར་ལ་ཡང་ཨ་ནི་སོ་སོ་རང་ཉིད་ཀྱི་ཤག་ལ་བཞུགས་བྱས། ཨ་ནི་དབྱར་གནས་སུ་བཞུགས་པ་ལས་ཕྱི་ལོགས་ལ་ཐོན་གནང་གི་ཡོད་མ་རེད། ད་དེ་ནས་ཁོ་རང་ཚོའི་གཞུག་གུ་བོད་ཟླ་6་པའི་ནང་ལ་ཡང་མར་ཕྱི་ལོགས་མར་ཞིག་ཐོན་ཡོང་དུས། ཨ་ནི་ཞོལ་གྱི་མང་ཚོགས་ཀྱིས་དགེ་འདུན་པ་རྣམས་ལ་ཡང་ཞོ་ཕུལ་བ་དང་། ལྷ་མོའི་གཟིགས་འབུལ་ཞུ་སྲོལ་ཡོད་པ་དེ་ཞོ་སྟོན་གྱི་ཐོག་མའི་འབྱུང་བ་དེ་རེད་ཤག་སྤྱི་ལོ་1642་ལོའི་བོད་ཟླ་6་པའི་གནམ་གང་གི་ཉིན་མོ་དེ་ཡིན་ན། དབྱར་གནས་གྲོལ་བའི་ཉིན་མོ་ཡིན་པ་མ་ཟད། ད་དུང་དེའི་ཉིན་མོ་དེ་ཡིན་ན་རྒྱལ་བ་སྐུ་ཕྲེང་ལྔ་པ་བློ་བཟང་རྒྱ་མཚོ་གཙུག་ཕུད་ཕུལ་ཏེ་རབ་ཏུ་བྱུང་བའི་ཉིན་མོ་རེད། དེ་འདྲ་སོང་ཙང་དེའི་ཉིན་མོ་དེ་ཡིན་ན་འབྲས་སྤུངས་དགོན་པའི་ཚོམས་ཆེན་གྱི་ཞལ་ངོ་གསར་རྙིང་མཇལ་བ་དང་། ལྷ་སའི་དད་ལྡན་མང་ཚོགས་ཁྲི་སྟོང་མང་པོ་འབྲས་སྤུངས་དགོན་པར་འཛོམས་ནས་དགེ་འདུན་པ་རྣམས་ལ་ཞོ་ཡི་སྟོན་མོ་ཕུལ་བ་དང་བྱིན་རླབས་ཞུ་བ། ད་ག་ནང་བཞིན་ས་གནས་ཁག་ནས་ཡིན་ན་དེ་ཡང་འབག་དཀར་པོ་དྲུག་དང་སྔོན་པོ་བཞི་ཡི་ལྷ་མོའི་གཟིགས་འབུལ་ཕུལ་བཞག་སྤྱི་ལོ་1653་ལོ་ལ་ཡང་རྒྱལ་བ་སྐུ་ཕྲེང་ལྔ་པ་བློ་བཟང་རྒྱ་མཚོ་དང་གུ་ཤྲི་ཧན་བཀའ་གྲོས་གནང་སྟེ། ཞོ་སྟོན་གྱི་ལྷ་མོའི་གཟིགས་འབུལ་དེ་རྒྱ་སྐྱེད་གནང་བའི་ཕོ་བྲང་པོ་ཏཱ་ལའི་བདེ་ཡངས་ཤར་གྱི་ནང་གནང་བཞག་དུས་རབས་18་པའི་དུས་དཀྱིལ་ལ་ཡང་ རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོའི་སྐབས་སུ་ནོར་བུ་གླིང་ཁའི་སྐལ་བཟང་ཕོ་བྲང་གསར་སྐྲུན་གནང་བ་དང་། དེ་ནས་བཟུང་ཨ་ནི་ཞོ་སྟོན་སྐབས་ཀྱི་ལྷ་མོ་གཟིགས་འབུལ་གནང་ས་དེ་ནོར་བུ་གླིང་ཁའི་ནང་དར་བ་མ་ཟད། ཨ་ནི་དེ་ཡང་ས་གནས་ཁག་ནས་ཕེབས་པའི་ལྷ་མོའི་གཞུང་ཁག་གིས་ཉིན་ལྔ་དྲུག་ཙམ་དེ་ཡང་ལྷ་མོ་གཟིགས་འབུལ་ཞུ་གི་ཡོད་པའི་བཤད་སྲོལ་འདུག། རྒྱལ་བ་སྐུ་ཕྲེང་བརྒྱད་པའི་སྐབས་ལ་ཡང་ནོར་བུ་གླིང་ག་རྒྱས་སྐྲུན་བྱས་པ་དང་། སྐབས་དེ་དུས་ཤར་སྒོའི་ཐོག་ལ་ཡང་ཐོག་སོ་2བརྩེགས་ཀྱི་རྒྱ་ཕིབས་དང་བཅས་པའི་གཟིགས་མོ་ཁང་དེ་རྒྱས་སྐྲུན་གནང་བཞག། ཉེ་བའི་ལོ་ངོ་300ལྷག་ཙམ་ནང་ལ་ཡང་འབྲས་སྤུངས་དང་པོ་ཏ་ལ། ནོར་བུ་གླིང་ག་བཅས་ལ་ཡང་གཞི་གཅིག་གི་ཞོ་སྟོན་རྣམ་པ་གྲུབ་འདུག། དེའི་ནང་ནས་ནོར་བུ་གླིང་ག་ཡིན་ན་ཨ་ནི་ཞོ་སྟོན་སྐབས་ཀྱི་ལྷ་མོ་གཟིགས་འབུལ་ཞུ་ས་གཙོ་བོ་དེ་ཆགས་ཡོད། ལྷ་སའི་གྲོང་ཁུལ་དང་དེ་ནང་བཞིན་ཉེ་འཁོར་གྱི་མི་རྣམས་ཀྱིས་ཨ་ནི་ལུས་ལ་གཟབ་མཆོར་ལེགས་པར་སྤྲས་ཤིང་། ཇ་ཆང་ཞིམ་ཟས་ཁྱེར་ཏེ་ནོར་བུ་གླིང་གའི་ནང་ལ་ཡང་མཉམ་འཛོམས་བྱས་རྗེས་ཁོང་རྣམ་པ་ཚོས་དུས་ཆེན་གྱི་སྤྲོ་བ་དང་ལྷ་མོའི་གཟིགས་འབུལ་ལོངས་སྤྱོད་བྱེད་ཀྱི་ཡོད་རེད། དུས་རབས་གསར་པར་བོད་ཀྱི་ལྷ་མོ་ཚོགས་པ་ཙམ་མ་ཟད། ད་དུང་མཚོ་སྔོན་དང་ཀན་སུའུ། སི་ཁྲོན། ཡུན་ནན་བཅས་ཀྱི་ལྷ་མོ་ཚོགས་པ་ཁག་གིས་ཀྱང་ཞོ་སྟོན་གྱི་གོ་སྐབས་དང་བསྟུན་ཏེ་ལྷ་ལྡན་གྲོང་རུ་མཉམ་འཛོམས་བྱས་ཏེ་ལྷ་མོའི་རིག་གནས་སྤེལ་རེས་དང་སློབ་སྦྱོང་བྱེད་རེས་བྱེད་ཀྱི་ཡོད་རེད། མ་ཟད་ཁོང་རྣམ་ཚོ་གཟིགས་མོ་བ་ཚོས་ཀྱང་འདི་གར་གཞུང་མི་འདྲ་བ་དང་ཡུལ་ལུང་མི་འདྲ་བའི་ལྷ་མོའི་ཁྱད་ཆོས་ལ་ཡང་མྱོང་རོལ་བྱེད་ཐུབ་ཀྱི་ཡོད་རེད། ད་དེའི་སྔོན་ལ་ཡང་ཆ་བཞག་པ་ཡིན་ན། ཞོ་སྟོན་རིང་ཚོང་གཉེར་ཚན་པ་ཁག་གིས་ནོར་བུ་གླིང་གའི་ནང་ལ་ཡང་ཡུལ་ཟོག་དང་ཇ་ཟོག་ཞིམ་ཟས་དང་རྩེད་ཆས་སོགས་ཚོང་ཟོག་སྣ་ཚོགས་བསྒྲིགས་བྱས་མི་རྣམས་ཀྱི་ཉོ་ཚོང་གི་དགོས་པ་སྐོང་ཐུབ་པ་བྱེད་ཀྱི་ཡོད་རེད། ད་ད་ལོའི་ཞོ་སྟོན་ངོས་ནས་ཆ་བཞག་པ་ཡིན་ན། ད་ང་རང་ཚོ་ནོར་བུ་གླིང་གའི་ནང་ཙམ་མ་ཟད། ད་དུང་ང་རང་ཚོ་ལྷ་ས་གྲོང་ཁྱེར་ཀྲའོ་ཅི་ཨ་ཁང་མདུན་དུ་ཡོད་པའི་བོད་ལྗོངས་འགྲེམས་སྟོན་ཁང་གཉིས་པའི་ནང་ལ་ཡང་ཨ་ནི་ལྷ་སའི་ཞོ་སྟོན་གྱི་རྒྱལ་ཁབ་ཕྱི་ནང་གི་ཚོང་ཟོག་འགྲེམས་སྟོན་ཚོགས་འདུ་ཡང་ཚོགས་ཡོད་རེད། ད་དེ།